བོད་སྤྱི་པའི་དོན་དག་ལ་ཨ་ནི་བསམ་བློ་བཏང་བྱས་དངོས་གནས་ཁོ་རང་འོས་དེ་ཨ་ནི་འདུག་སེ་འཕེན་རོགས་གནང་ཟེར་ང་རང་གིས་འབོད་སྐུལ་རང་ཞུ་གི་ཡོད། ཨོ་ཐོག་མ་དེ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་ཚེ་དབང་གཡང་འཕེལ་ཞུ་གི་ཡོད། ཨ་ནི་ང་རང་འདུག་སེ་བོད་ནས་འདུག་སེ་སླེབས་ཀྱོག་ཅིག་ཡིན། ཨ་ནི་ང་རང་ད་ལྟ་ཆབ་སྲིད་འབྲེལ་ཆགས་ཆགས་བསྡད་ཡོད། དེ་ཡང་མ་ཟད་ཨ་ནི་ང་རང་ད་ལྟ་ཨོ་སི་ཁྲུ་ལི་ཡ་ནང་ལ་འདུག་སེ་ནིའུ་སའུཐ་ཝེལ་མངའ་སྡེ་དང་དེའི་ནང་ལོགས་ལ་ཨ་ནི་སན་ཊ་ཀོ་སི་ལབ་ཡ་དེའི་ནང་ལ་འདུག་སེ་བསྡད་བསྡད་ཡོད། ཐོག་མ་དེ་ལ་ཨ་ནི་བོད་མི་ད་ས་ཕྱོགས་གང་སར་བཞུགས་པའི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་དེ་རིང་ངེད་ཀྱི་འདུག་སེ་ད་དེ་ག་ལབ་རེད། ད་བརྙན་ཐུང་འདྲ་ཐུང་དུས་བཟོ་བའི་རྒྱུ་མཚན་གཙོ་བོ་ར་དེ་ད་ང་ཚོ་ཉེ་ཆར་བའི་གི་སྲིད་སྐྱོང་2021་གི་ཨ་ནི་ང་ཚོ་སྲིད་སྐྱོང་དེ་འདུག་སེ་ད་འོས་བླུག་ཡ་གི་དུས་ཚོད་དེ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་ད་དེའི་སྐོར་ལ་ངེད་ཀྱི་ག་ལབ་རེད། སྐད་ཆ་ད་ག་ལབ་རེད། དོན་བསྡུས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་ང་རང་གིས་ད་ལྟ་2021་དེའི་ནང་ལོགས་ལ་དངོས་གནས་ཁོ་རང་སྲིད་སྐྱོང་དངོས་གནས་ཁོ་རང་ག་ལབ་རེད། ད་གང་ཅིའི་ཐོག་ལ་ཡིན་ནའི་ད་ཚང་མ་འཛོམས་བསྡད་པ་འདི་ནས་ཡང་ཅིག་མང་པོ་ཅིག་ཕེབས་ཤག་ཨ་ནི་དེ་ཚོ་ཚང་མ་ལོ་ལ་དངོས་གནས་ཀྱི་ད་བོད་སྤྱི་པའི་རང་ཆེད་དུ་འདུག་སེ་ཕེབས་རྒྱུ་རང་རེད། ཨ་ནི་ཚང་མ་ལོ་ལ་དངོས་གནས་ཀྱི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ང་རང་གིས་ད་ང་རང་འདུག་སེ་ད་ལོ་2021་གི་འོས་འཕེན་ཡ་དེ་ཨ་ནི་ང་འདུག་སེ་དྲུང་ཆེ་དངོས་གྲུབ་ལགས་ལ་འདུག་སེ་ཕུལ་ཡ་གི་ང་རང་གིས་ག་ལབ་ཐག་ཆོད་པ་ཡིན། ད་ཡང་འདི་ངེད་ཀྱི་དྲུང་ཆེ་དངོས་གྲུབ་ལགས་ལ་འོས་ཕུལ་ཡ་ཡིན་ལབ་པའི་རྒྱུ་མཚན་རོབ་ལ་མ་སོང་ནས་མདོར་བསྡུས་ཞུས་ཆོག་ཅེས་ཞུ་ཡ་ཡིན་རོ། ག་རེ་བྱས་ལབ་ན། དྲུང་ཆེ་དངོས་གྲུབ་དེ་ཁོ་རང་གི་ད་ལོ་ད་40་བས་ཡ་ལྷག་ཙམ་ཅིག་འདུག་སེ་གཞུང་གི་ཞབས་ཕྱི་ཞུས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡིན་པ་ཡིན་ན་ཁོ་རང་ལ་ཡིན་པ་ཡིན་ན་དངོས་གནས་ཁོ་རང་ལྷག་བསམ་གང་ཅིའི་ཐོག་ལ་ཡིན་ནའི་ཤི་ཚང་མ་ལོ་ལ་དེ་ཆོལ་གསུམ་ཚང་མ་ལོ་བཏང་སྙོམས། ཨ་ནི་ཆོལ་ཁའི་འཐེན་འཁྱེར་མེད་པ། ཨ་ནི་དེ་ཚོ་ཚང་མ་དེ་ཡིན་དུས་ཙ་ནས་ཨ་ནི་དམིགས་བསལ་གྱི་ཨ་ནི་ངེད་ཀྱི་ག་རེ་ཞུ་ཡ་ཡིན་ལབ་ན་ཨ་ནི་ཁོ་རང་ཨ་ནི་ག་ལབ་ན་ང་ཚོ་གི་ད་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ད་ང་ཚོ་གི་རྩ་བའི་བླ་མའི་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་དེ་ཁོ་རང་ཆགས་བསྡད་འདུག་ད་ང་རང་གི་འདུག་མཐོང་སྣང་འདྲ་ཅིག་ཡིན། དེ་ཡིན་དུས་ཙ་ནས་ཨ་ནི་ཅིག་གི་སྐུ་མདུན་གྱི་བཀའ་སློབ་ཡིན་ནའི་དེ་ད་གསུང་གི་ཡོད་རེད། སྐུ་མདུན་བཀའ་སློབ་དེ་ནང་ལོགས་ལ་ཨ་ནི་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ལབ་ཡ་དེ་ད་ཁོ་རང་དྲུང་ཆེ་དངོས་གྲུབ་ཁོ་རང་ལོགས་ལ་དེ་ཁོ་རང་གི་ལངས་ཕྱོགས་དེ་ད་ག་རང་འདུག་སེ་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་ངེད་ཀྱིས་ད་ག་ལབ་རེད། ཨ་ནི་ད་ལོ་2021་གི་འོས་དེ་ཨ་ནི་དྲུང་ཆེ་དངོས་གྲུབ་ལགས་ལ་འདུག་སེ་ཕུལ་ཡ་ཡིན་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་དང་མཉམ་དུ་དངོས་གནས་ཚང་མ་གིས་བོད་སྤྱི་པའི་དོན་དག་ལ་ཨ་ནི་བསམ་བློ་བཏང་བྱས་དངོས་གནས་ཁོ་རང་འོས་དེ་ཨ་ནི་འདུག་སེ་འཕེན་རོགས་གནང་ཟེར་ང་རང་གིས་འབོད་སྐུལ་རང་ཞུ་གི་ཡོད། ད་ཨ་ནི་ཅིག་ག་ལབ་རེད། ཆོལ་ཁའི་འཐེན་འཁྱེར་ད་ལྟ་ད་ང་ཚོ་འདས་པའི་གི་ལོ་ཁ་ཤས་དེ་སྔོན་ལ་འདུག་སེ་ག་ལབ་རེད། ཅིག་ཆོལ་ཁའི་འཐེན་འཁྱེར་རོགས་ད་ཅིག་ག་ལབ་རེད། ཆུང་ཆུང་རྙོག་དྲ་རོགས་ད་འདུག་སེ་མང་པོ་ཅིག་བྱུང་ཡོད་རེད། ད་དེ་ད་ང་ཚོ་གི་ཕར་མེད་པ་བཟོ་ཡ་གི་ཨ་ནི་ལམ་ཁ་རོགས་ད་ཅིག་འདྲ་བོ་དེ་ཨ་ནི་ག་ལབ་རེད། ད་ང་ཚོ་གི་ད་ལོ་སྲིད་སྐྱོང་དེ་འཚམ་ཤོས་དེ་ངེད་ཀྱི་དྲུང་ཆེ་དངོས་གྲུབ་རང་མཐོང་གི་འདུག་དེ་ཡིན་དུས་ཙ་ནས་ཨ་ནི་ཚང་མས་ཀྱི་ཨ་ནི་དེའི་ཐོག་ལ་རིག་པ་བསྒྲིམས་བྱས་ཨ་ནི་བློ་གཅིག་སེམས་གཅིག་ངང་ནས་ཨ་ནི་དྲུང་ཆེ་དངོས་གྲུབ་ལགས་ལ་དངོས་གནས་ཁོ་རང་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། འོ་དེ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་།